རྒྱ་མཚོ་ལོ། ད་ངས་ག་རེ་ཟེར་ཅིག་དྲུག་དེ་ལ་དེ་གོ་འདི་ཡང་བསམ་བློ་གཞན་པའི་སྐད་བཏང་གི་མ་གཏོགས། ད་སྤྱིར་བཏང་ག་རེ་ཟེར་ཅིག་ངས་དྲུག་ཐིག་ལ་དེ་གོ་འདི་ང་རང་ཚོ་བྱས་ན་སྤྱི་ཚོགས་བུ་ཚ་ནང་དུ་དྲུག་ཐིག་ལ་གོ་མ་གཏོགས། ད་ད་ལྟའི་བར་དུ་ག་རེ་ཟེར་ན་ཅིག་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ཅིག་ཡར་ལྟ་བ་ཆ་བཞག་ནས། བོད་གཞུང་དགའ་ལྡན་ཕོ་བྲང་དེ་ནས་མར་ཅིག་ལྟ་བ་ཆ་བཞག་ནས། ད་ང་རང་ཅིག་བོད་རང་སྐྱོང་ལྗོངས་ཁོངས་གཏོགས་འདྲ་བརྩིས་པ་ཆ་བཞག་ནས་ག་ཚོད་ག་ཚོད་ཡོད་རེད། སྐད་ཆ་དྲང་པོ་རང་བཤད་འོ་ར། ཁམས་དང་ཨ་མདོ་ཕྱོགས་མང་པོ་ཅིག 1959འི་སྔོན་ནས་རྒྱ་གུང་ཁྲན་གཞུང་ཁྲལ་སྤྲད་བྱས། བོད་གཞུང་དགའ་ལྡན་ལ་ག་རེ་ཟེར་ན་ཁོངས་གཏོགས་མ་ཡོང་སྐད་ཆ་རེད་བ། ད་ཡིན་ནའི་ག་རེ་ཟེར་ན་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཆོལ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ཅེས་རྩོད་བསྡད་ཡོད་རེད། ད་ཡིན་ནའི་ད་ལྟའི་སྐབས་སུ་ད་མི་ངན་ཁ་ཤས་ཤིག་གིས་གྲ་མ་འདྲ་བྱས་བསྡད་ཡོད་རེད། འོ་དེ་ཡིན་དུས་ད་ངས་ག་རེ་ལབ་དགོས་ཟེར་ན་ང་རང་ཚོ་ནི་སྤྱི་ཚོགས་ཕུང་ཚན་ནང་དུ་ཆེས་འཁྲུག་བསྡད་ཡག་གི་ཤེས་མི་འདུག་ཡིན་ནའི་ག་རེ་ལབ་ནི། གཞན་པའི་ནི་མི་ཁ་ཤས་ཤིག་འདུག་བ་ད། ད་དོ་དགོང་འདྲ་བ་ཆ་བཞག་ན་བསྡད་འདུག་བ། ནིའུ་ཡོག་ཡིན་རྒྱུ། གྲྭ་ལོག་ཁོའི་མིང་ག་རེ་ཟེར། དྲི་བ་ཆོས་གལ་མི་འདུག་བ་ད། དྲི་བ་དྲི་རྒྱུ་དེ་ག་རེ་ཟེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཚར་ཚར་ད། འདི་གཉིས་དེ་དྲི་རྒྱུ་དེ་འདི་རོབ་ཆོག་གཉིས་རེ་ཞིག་འདུག་བ། གྲྭ་ལོག་བལྟས་པ་དང་པོ་ག་ཀུ་ཅི་སློབ་སྦྱོང་མེད་རྒྱུ། དགོངས་པ་ནི་མ་དྲག་པོ་ལོག་དེང་དུས་སློབ་སྦྱོང་ག་ཀུ་ཅི་མ་སྐྱེ་ཤེས་དུས་འདི་ག་རེ་ག་རེ་འདུག་འོ་འདི་ད་མི་ངན་འདི་ད། མི་ངན་དེ་ཚོའི་རིགས་སུ་གྱུར་པ་དེ་ཚོས་ག་རེ་ཟེར་ན་རང་སེམས་ཀྱི་སྤྱི་ཚོགས་ནང་ལ་དཀྲུག་དཀྲུག་བཏང་འདུག་བ། འོ་དེ་ཡིན་དུས་འོ་འདི་ལ། དེ་འདྲའི་འདྲ་བོ་མུ་མཐུད་ནས་བྱས་པ་ཆ་བཞག་ན། ཨ་ནི་ང་རང་ཚོ་སྤྱི་ཚོགས་འདི་ནས་འཆམ་མཐུན་རག་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ལབ་དགོས་རེད། མུ་མཐུད་འདི་འདྲ་ཅིག་འགྲོ་ཐུབ་ས་མ་རེད། རྫིག་རྫིག་བཏང་དགོས་ན་སུ་སུ་ཞིག་མ་རེད་ད། ཨ་རོགས་ཁང་པ་རེད། སུ་གཅིག་གིས་ཞིག་མ་རེད་ད། ག་རེ་ཟེར་ན་ཅིག་ང་རང་ཚོ་ཅིག་ཉི་མ་འདུག་བ་ཅིག་ཨ་རོགས་ཁང་པ་ལ་དེ་འདི་དབུས་ཕྱོགས་ཅིག་ཞེ་སའི་ལ་དེ་ག་རེ་ཟེར་ན། དོ་བ་རྐུ་མ་ཇག་པ་རྒྱབ་མི་བསད་འདྲ་མ་འདྲ་བྱས་དེ་ཅིག་ཕར་ཚུར་ཅིག་བྱེད་དགོས་རེད། ད་དུས་དུས་སང་འདྲ་བོ་ཆ་བཞག་ན་སུས་ཤེས་རེད། ཕོ་རྒྱག་པ་འདྲ་འདྲ་རེད། ཨ་རོགས་ཁང་པ་དེ་ཚོ་འདྲ་བོ་ཆ་བཞག་ན་ཅིག་སོ་སོ་ཅིག་རྩོད་དགོས་ས་ལ་ག་ཀུ་ཅི་ཟེར་ན་མ་རང་ཚོ་བོད་པ་ནང་ཁུལ་རེད། དེ་མ་ཤོད་མི་རིགས་གཞན་པའི་བར་ལ་ག་ཀུ་ཅི་ཁོང་ཚོ་བློ་ཁོག་ག་ཀུ་ཅི་ཡོད་མ་རེད། དེ་ངས་ཧ་གོ་ར། འོ་དེ་འདི་ནི་སྐད་ཆ་དེ་བཤད་ཡོད་དོ། སྐད་ཆ་དེ་འདོད་པ་མ་ཚིམ་འདྲ་བ་བྱུང་མ་ཆ་བཞག་ན་ང་ཟུར་འབྲེལ་བ་ཅིག་ཤོག་དཀོན་མཆོག་ཡིན་ད། འོ་དེ་ཡིན་ད་ང་ནི་རོབ་ཆོག་ལ་དེ་ཞེ་དྲག་ཤེས་ད། རོབ་ཆོག་ཨ་རོགས་ཁང་པ་ལ་ཞེ་དྲག་ཤེས། ད་བསམ་བློ་ཡག་པོ་ཞིག་ད། དོལ་རྒྱལ་ལྟ་བུ་ཚང་ཨ་རོགས་ཁང་པ་རྐྱང་རྐྱང་རེད། རྡ་རམ་ས་ལ་དཀོན་མཆོག་གསུམ་མཚན་ཉིད་གྲྭ་ཚང་རྒན་བློ་བཟང་རྒྱ་མཚོ་ཟེར་མཁན་འདི་ག་ཚང་མ་ལི་ཐང་པ་རྐྱང་རྐྱང་རེད། ཨ་རོགས་ཁང་པ་རྐྱང་རྐྱང་། འདིའི་མ་ཚད་ལྷོ་ཕྱོགས་ལ་ད་ལྟ་གཞིས་འགོ་དང་འདི་ཚོ་སྨན་ཡུལ་དང་ཡིན་འདི་ཚང་མ་ལི་ཐང་པ་རྐྱང་རྐྱང་རེད། འོ་ཡིན་ད། ད་དེ་ཚོས་སྤྱི་པ་ལ་ཕན་པ་ཅིག་བྱས་ཡོད་རེད། ད་ཁོང་ཚོ་ག་རེ་ཟེར་ན་1959ལོར་སྐྱབས་མགོན་རིན་པོ་ཆེ་བོད་ནས་ཆུ་བཞི་སྒང་དྲུག་ཕྱིན་མ་ཁྱེད་ཁ་པ་ར་ཕྱིན་འགྲོ། ཁོང་ཚོ་ག་རེ་ཟེར་ན་ཅིག་ཆབ་མདོ་ནས་ཡར་དམག་ཤོར་བྱས་རྒྱ་མིས་བཙན་བཟུང་བྱས་བྱས། སྤྲང་པོ་ནང་བཞིན་ཡར་ཡོང་དགོས་ཡ་འདྲ་བོ་བཟོས་བྱས། བོད་གཞུང་སྡེ་པ་གཞུང་ལ་མགོ་བཏགས་ཞུས་བྱས་ཡར་ཡོང་རྒྱུ་བྱེད་རོགས། མིང་སྙན་པོ་ཞིག་དང་དོན་དག་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུས། ད་ནས་ཚུར་ནས་ལི་ཐང་ཨ་ཐར་ལ་ད་ཐེ་ཝན་བོད་སོག་ལས་ཁུངས་དང་ལྟོ་བ་ཕར་ཚུར་འགྲོ་རྙོག་དྲ་ག་ཚོད་ལངས་སོང་ད། ད་དེ་ནས་མང་ཆེ་གྲུབ་མང་པོ་བར་ད་རོབ་ཆོད་ད་ཚོད་ཤེས་ར་བྱས་སོང་། ང་ནི་དཀོན་མཆོག་གསུམ་ཡིན་ད། ད་དུང་དུ་ཕར་འགྱུར་ལྡོག་འགྲོ་ཡ་ག་གེ་མི་འདུག་ད་དུས་ད་འདི་འདྲ་བ་ཆ་བཞིན་འདུག་ད་སྤྱི་འཐུས་གྲོས་ཚོགས་ནང་ལ་ཟིང་ལངས་མཁན་དེ་གའི་ཚང་མ་སུ་རེད་དོ། གླང་གོག་དམར་མོ་དེ་རྐྱང་རྐྱང་རེད་དོ། གླང་གོག་དམར་མོ་དེ་ག་ནས་ཡོང་རེད་ད། མདོ་སྟོད་ཕྱོགས་ནས་ཡོང་རྒྱུ་ར། ད་བོད་ཀྱི་དེ་ན་ག་འདྲས་སེ་སར་ད། ད་གཏུག་དགོས་ད། ནང་ཁུལ་བར་ཚ་གསལ་རེས་གཏུག་རེས་བཏང་བར་ད། དཀོན་མཆོག་ཡིན་ད། གཞི་ནས་ཅིག་ཐག་ཅིག་གསལ་འགྲོ་ད། ཨོ་དེ་འདྲ་ཅིག་ཡིན། དེ་ཡིན་དུས་གང་དེ་ལ་ངས་སྤྱི་སེམས་ཕོ་གསར་ཚོགས་པའི་ནང་ལ་འབོད་སྐུལ་ག་རེ་ཞུ་ཡ་ཡོད་ལབ་ནི། ཚོགས་གཙོས་གཙོས་པའི་རྒྱུན་ལས་རྣམ་པ་ཚོས་འགན་ག་རེ་བཞེས་དགོས་འདུག་ལབ་ནི། རང་ཚོའི་མི་མང་གི་དེའི་ནང་ལ་བསམ་ཚུལ་སྤུངས་རྒྱུ་དེ་གས་འགན་ཆེ་དེ་གས་ཡ། དང་ལེན་བཞེས་པའི་ཐོག་ནས་ལས་འགུལ་སྤེལ་དགོས་རེད་ད། ཉི་མ་རྟག་པར་བསམ་ཚུལ་རྐྱང་རྐྱང་བཤད་བསྡད་ཡ་མ་རེད་པ། དེའི་ནང་ལ་བསམ་ཚུལ་རྐྱང་རྐྱང་བཤད་བསྡད་པ་ཆ་ཆུ་ནང་ལ་གཏོར་བཏང་དང་ཆ་རེད། དེ་ཡིན་དུས་འདི་ལ་བསམ་ཚུལ་འགན་བྱས་བྱས་དེ་ལས་ཚང་མ་ལོ་ཡར་བསྡུ་རུབ་བྱས་བྱས་ལས་འགུལ་སྤེལ་དགོས་རེད་ད། ད་མི་ང་དུ་བཞག་ཡོད་མ་རེད་ད། དར་དམར་ཚོགས་པས་བོད་གཞུང་ལ་ངོ་ལོག་བརྒྱབ་མི་བསད་ཡིན། ཅི་ཞིག་ཡིན་དམག་ཅིག་ཡིན་ཁོང་ཚོས་ལབ་ཐུབ་ད། དེ་ནང་བཞིན་ང་ཚོ་མི་བསད་ཡོད་མ་རེད། འགན་ཁུར་བྱས་ཡོད་མ་རེད། ཁོང་ཚོ་མི་བསད་ཡིན་ཅི་ཞིག་ཡིན་ལབ་ནས་ཁོང་ཚོ་པེ་ཤག་གི་བྲེལ་སོང་ལྟ་ཡོད་མ་ཤོག་མི་བསད་ཡིན་ལབ་ཡིན་མི་གཉིས་ཤིག་འདུག་ཨ། དེ་གའི་གཉིས་ཆོར་ངས་ངོ་ཤེས་ཡོད། གཅིག་ནོར་བུ་གླིང་གི་ནས་རེད། ང་ནོར་བུ་གླིང་གི་ནས་ཡིན། ཁོ་གཉིས་མ་ག་རེ་ཟེར་མཚན་སྲུང་ཞིག་རེད། སྤྲང་པོ་རེད། འགན་ཁུར་བྱས་ཡོད་མ་རེད། ཁོ་ལ་པེ་ཤག་འདྲ་བོ་དེ་སྤྲད་ར་ཨ་ནི་དེ་བྱེད་ཀྱི་ཡོད་རེད། ཁོ་དགྲ་ཡ་ཁང་པ་རེད། ཉག་ཁུ་ཡི་ས་ག་གེ་ཡོད་མ་རེད། པེ་ཤག་དེ་སྤྲད་ར་ཨ་ནི་གཅིག་བསད་ཀྱི་མ་རེད། ག་རེ་ལབ་དགོས་ཡ་རེད། མི་བསད་ད། ཁོ་མི་བསད་ཡ་ཕར་ཡོད་གཅིག་བསད་ཡ་བློ་ཁོག་ཡོད་མ་རེད། རྫིག་པོ་བཤད་བསྡད་འདུག་བ། ངོ་ཚ་ཡ་རེད་བ། དེ་འདྲས་བསད་ཡ་ཡོད་མ་ཤེས་རྒྱ་གུང་ཁྲན་གཞུང་བསད་ཡ་རྒྱུ་ད། ང་ཚོ་ག་རེ་ཟེར་བོད་ཆོལ་ཁ་གསུམ་དེ་ག་རེ་ཟེར་ཅིག་སྐྱིད་ན་སྐྱིད་སྡུག་ན་སྡུག་ན་སྡུག་སྡུག་བསམ་བློ་བཏང་བྱས་བསྡད་ཡོད་རེད་མ་ཤོག་བསད་ཐུབ་ལ་དེ་མི་ཚང་མ་ལ་བློ་ཁོག་ཡོད་རེད་བ། མ་རེད། དུས་ད་ལྟ་བར་དུ་རོབ་ཅོ་དུ་ཞེད་སྣང་སྐུལ་བྱས་འདི་བསྡད་དེ་རེད། ག་རེ་བྱས་ནས་ཁྱེར་བསྡད་ཡོད་རེད། སྐྱབས་མགོན་དོན་གྱི་བདག་པོ་དེ་བཀའ་ལ་ཅིག་མ་བཅག་ཡ་ཆེད་དུ་བསམ་བཏང་བསྡད་ཡོད་མ་ཤོག་ག་རེ་བཤད་ཡ་ཡོད་རེད། ཕོ་ཁྱོ་ག་འདྲ་འདྲ་རེད། ག་རེ་བཤད་ཡ་ཡོད་རེད། རྒྱ་གུང་ཁྲན་འོག་ལ་ནི་རྐུབ་ཅིག་རང་རྒྱབ་དེ་རེད། འོ་དེ་འདྲ་རེད། དེ་ཡིན་དུས་བ་དེ་ད་ངས་ཡང་བསྐྱར་ཁོ་ནས་སྐད་ཆ་གང་འདི་དག་ཅིག་མཉམ་དུ་ཅིག་ཡོང་ཡོང་གི་ཡོད་པས་ངས་ཧ་གོ་མ་སོང་ར་བ། ཡིན་ནའི་ག་རེ་ཟེར་ན་དེ་སྐོར་ཕར་ད་གིན་ངས་སྐད་ཆ་བཤད་རྒྱུ་དེ་ཡར་འཐེན་པ། དེ་ལ་བརྟེན་བྱས་ད་ངས་ཡང་བསྐྱར་ཁོ་ནས་ཅིག་བཤད་ཡོད། དེ་ཡིན་དུས་གང་འདི་ལ།